ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་བྱས། ག་རེ་ཟེར་གི་ཡོད་ནམ་གི། དེ་མི་ལས་ཀ་ལས་ར་དེ་ནས་ཨ་མ་ལགས་ཀྱིས་ང་ལ་དམིགས་བསལ་གྱི་ཡ། ཧལ་བ་ཚུར་བཤད་ད་ནམ་གི་ཚུར་བཤད་ད་བསྟན་ད། ཧལ་བ་ཞིམ་མདོག་པོ་ཞུ། ངས་ཧལ་བ་ཞིམ་པོ་ཅིག་ཟོས་པ་ནམ་གི། དེ་རིང་ལས་ཀ་འགྲོ་ར། ལས་ཀ་ནང་ལས་ར་སྙིང་རྗེ་ཧལ་བ་ཟོས་འདྲེ་པ་ཤ་ཚ། ཞིམ་པོ་འདུག་ད་ལས་ཀ་ནི་དཀའ་ལས་ཁག་ནི་ལས་ར། ངས་ནི་གྲ་སྒྲིག་བྱེད་རེད་ཧལ་བ་ཅིག་ཟོས་བཞག་གོ་བསམ་སྐོར་ལ་ར། ཧལ་བ་ཅིག་ཟོས་ཡིན་ད་ཧལ་བ་ཟ། ད་དེ་རིང་གི་ཡུ་ཊུབ་བི་ཌི་ཡོ་འདི་ལ་ང་ཚོ་ག་རེ་སྟོན་རེད་ལབ་ན་ཁྱོད་རང་ཚོ་ལ་སི་པེ་ཤལ་ལབ་ཅོ། ད་ག་ལ་ཡིན་ར་ཐམ་ནེལ་སྐོར་ལྟ་ནི་ཧ་ད་གོ་ཡོད་ར་བཊ་སི་ཊིལ་སི་ཊིལ་སི་ཊིལ་སྟོན་ལ་ཡིན། ད་བླུག་གི་ར་ཡ་རྗེས་ལ། ཨ་ནི་ཁ་སང་ནི་ང་ཚོ་སྤོག་དུ་རི་མེ་ལ་བྱེད་དོ། སྔས་མ་འགྲོ་ནི་ར་ད་བི་ཌི་ཡོ་ཅིག་ནང་ལ་ཁྱོད་རང་ཚོ་ཅ་ལག་སྟོན་སོང་། ད་དེ་ཚོ་ཅ་ལག་དེ་ཚོ་སྟོན་མོ་ག་ཧ་ཆེ་འདི་རྗེས་ལ་ང་ཚོ་པོ་ཡིན་ཊི་ཁ་ཤས་ཅིག་ལ། པོ་ཡིན་ཊི་ལབ་ན་ཨེ་འདྲའི་ཨང་ཀི་འདྲ་བོ་ཅིག་ཡོད་ར། ཡ་ད་དེ་མི་འདུག་པོ་ཡིན་ཊི་ཁ་ཤས་ཅིག་ལ་ཡོད་ར། ཨ་ནི་ནམ་རྒྱུན་ང་ཉོ་འོ་དེ་པོ་ཡིན་ཊི་དེ་ལེན་ག་འགྲོ། ཨ་ནི་ཏམ་པོ་ལ་རྩེ་སྐོར་ཁོང་ཚོ་གི། གཟའ་འདི་ལ་གཟའ་ནམ་ཞག་རྒྱུན་དུ་སྤེན་པ་ལ་རེད། ད་འོ་དེ་ཉིན་མོ་དེ་ཏ་རིག་21་དེ་ལཱ་སི་ཊི་ཌེ་ཡིན་འདུག་ཨ་ནི་གཟའ་ཆུ་ཚོད་6་པ་ལ་ར་ཆུ་ཚོད་9་པ་ལ་བྱེད་དགོས་རེད། གཟའ་ཉི་མ་ཆུ་ཚོད་6་པ་ལ་བྱེད་ཀྱི་ལབ་འདུག་དེ་ང་གཉིས་སི་ཊེ་ལིང་གར་ལ་འཁྱམས་དེ་ར་དྲན་པ་བརྗེད། ཕར་སླེབས་དུས་ཏམ་པོ་ལ་རྩེ་ཚར་ཤག་ད་ཏམ་པོ་ལ་ལབ་ན་ཨེ་འདྲ་འགྲོ་བྱོས་ཏེ། ཏམ་པོ་ལ་ཤུ་གུ་ཨེ་འདྲ་ད་ང་དེ་ཆག་པ་ལྷག་འདུག་ད་ནེག་སི་ང་ཚོ་ཁོང་ཚོ་ཏམ་པོ་ལ་ཚུགས་ཀྱི་ར་འོ་དེ་དུས་བླུག་ཡ་ཡིན་པ་ང་ཉར་ནས་བཞག་ཡིན། ཨ་ནི་ཁོ་ཚོ་ག་ཅིག་པོ་ཡིན་ཊི་དེ་ཚོ་ལྷག་ན་ག་ཡོད་མ་རེད། སྔས་མ་ལོ་ང་ཚོ་རྣམ་རྒྱལ་ང་གཉིས་ཏི་ཅིག་བཙལ་ནི་ང་ཚོ་ག་ཅིག་ཡོད་ར། ཨ་ནི་ལྷག་དེ་ཡོད་ར། ཨ་ནི་ང་ཚོ་འགྲོ་མེད་ར་གཡུག་བཞག་ར། འོ་དེ་ཁ་སང་དེ་ལ་གང་ཚ་སྤྲད་ནས་ཨ་ནི་ཚུར་ཅ་ལག་རག་ས། ད་ལན་དེ་ལ་ཅ་ལག་གསར་པ་དང་པོ་ཁྱོད་རང་ཚོ་གཅིག་སྟོན་ཡ་དེ་ལོ། ཨ་ནི་ལྡེ་མིག་ཨ་ནི་ཀ་སི་ནོ་རྩེ་འདྲ་མ་འདྲ་ཡོད་ར། ད་ང་ཚོ་ག་ཅིག་ཀམ་པ་ནི་དེ་ཀམ་པ་ནི་ལ་འོ་ར་ད་འདྲ་མ་འདྲ་ཡོད་ར། འདིར། པ་ཅིན་ཀོ་ལབ་བྲིས་དོ། པ་ཅིན་ཀོ། ཨེ་འདྲ་རྩེ་ས་ད་མང་པོ་ཡོད་ར། ད་ཀ་སི་ནོ་འགྲོ་ཀོ་ར་ཀོ་ར་ཀོ་ར་རྩེ་ས་ད་བཞི་ལྔ་འདུག་ནམ་གི། བཞི་ལྔ་འདུག་ར། ལབ་མ་ཤིན་འདུག་ཨ་ནི་ཡང་ག་རེ་ཡིན་ཅེ་ཅིག་འདུག་མིང་མང་པོ་ཅིག་འདུག་ནི་ན་ནི་ན་འདུག་མིང་མང་པོ་འདུག་འདི་ཚོ་ལ་ག་རེ་འདུག་ལབ་ན། རྡོ་ད་ཡག་པོ་འདུག་ད། རྡོ་ཡག་པོ་ལྕགས་རོ་བརྗོད་ར་ཀོ་ཡིན་ཡག་པོ་འདུག་བཊ། ཁོ་ཚོ་ཅ་ལག་ཡག་པོ་མི་འདུག་ཅ་ལག་ཡག་པོ་མེད་ན་ང་ཚོ་ཐོབ་ན་ཡི་ཆོ་མི་འདུག་ཡང་ཁོ་ཚོར་ལྡེ་མིག་འགྲོ་མི་འདུག་ནམ་གི། ལྡེ་མིག་སིས་ཊེམ་འདི་མི་འདུག་ང་ཚོ་ལྡེ་མིག་འགྲོ་སིས་ཊེམ་ཡིན་ནོ། ང་ཚོ་ལྡེ་མིག་འདི་གི་ཅ་ལག་གཅིག་རག་གི་རེད་ལབ་ན་ཨོབ་ཤན་གཅིག་ད་ཡོད་ར། ད་ཁ་སང་ནི་ང་ཚོ་ལྡེ་མིག་རག་དེར་ལྡེ་མིག་ནང་ཅ་ལག་འདྲ་མི་འདྲ་ར། རྣམ་རྒྱལ་གྱི་དམིགས་ཡུལ་སྐོར་ར་ཐོན་ཏེ་ནས་དེ་པ་ལོ་ཐོན་ཏེ་ནས་དེ་ར་ན་འགྲིག་གི་འདུག་ཐོན་ཏེ་ནས་དེ་ལྡེ་མིག་ག་ཁ་ས་ཚེ་དེར། ད་ཁ་ས་ཐེབས་ཆག་ཅིག་ཕའི་ནལ་ལི། རྣམ་རྒྱལ་ཐོབ་རེད་ལན་ཆེ་ཐོན་ཏེ་ནས་དེ་ར། ཨ་ནི་ཐོན་ཏེ་ནས་ཀྱི་བི་ཌི་ཡོ་དེ་བླུག་ཡ་ཡིན་ར། ད་ངེད་ཀྱི་དམིགས་ཡུལ་དེ་རེད་ཡོད་ར་བ། ཐོན་ཏེ་ནས་རང་འཇུས་རེད་ར། ད་ཁ་སང་ང་གཉིས་རྩེ་དུས་ག་དུས་ལ། དེ་ནས་ང་གཉིས་ལག་པ་ལ་ལྡེ་མིག་རྐང་དྲུག་ར་རེད། བདུན། དྲུག་རེད་བདུན་རེད། བདུན་ར་རྣམ་བདུན་ར་རེད། གཅིག་བདུན་ནང་ནས་ང་ཚོར་མི་འདེ། ད་གཅིག་ལ་མི་འདེ་ང་ཚོ་གི་ཐོན་ཏེ་ནས་ཀྱི་ལྡེ་མིག་དེ་ཡིན་ས་ར། ད་དཀོན་མཆོག་གཟིགས་ཡིན་ས་རེད། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཐབས་ཤུགས་ང་གཉིས་ལ་རག་སོང་ར། རག་དུས་གོ་དེ་གཅིག་ཁ་བོས་ཐོན་ཏེ་ནས་རག་སོང་ལ་ཡི་ཅེ་ངའི་བསམ་ནམ་རྒྱུན་ད་ག་ད་ཁོ་ར་ཆེ་ནས་ཨོ་ཀེ་ལ་ང་འགྲོ་དུས་ཨ་ནི་ཨོ་པ་ནིང་བི་ར་ལ་ང་རང་ལ་ཕྱིར་ཁ་ཕྱིར་ན་ན་ང་ཚོ་མེ་ཊོ་སྒོ་རྒྱག་སྟངས་ངས་བི་ཌི་ཡོ་བཟོས་ཡོད་འདི་ག་ལ་ར། ཨ་ནི་ཁྱོད་རང་ཚོ་སྟོན་དགོས་ར། ཨ་ནི་འདི་བི་ཌི་ཡོ་ཅིག་ལྟ་ད་ར། ཏ་ར། དེ་ལབ་ཆེ་ལབ་ཆེ་ད་ལབ་ཆེ་དེ། ཐོན་ཏེ་ནས་ར་སོ་ཉོམ་པ་རེད་ལིང་ཆེ། ཨང་ད་དེ། སྦྱིན་བདག་དེ་སྒུག་དེ་ཤི། འོ་ད་ར་སོ། ཏན་ཏན་རེད་དེ། ཝ་ཝ། རྣམ་རྒྱལ་སོ་དེ་ས་སོ་ལིང་ཆེ། ད་ཅི་ནི་ཟེར་ད་ར། ཁ་ལེ་ཨ་སྐེ། དཀོན་མཆོག་དེ། པར་གེར་ད། ཡ་ད། ཐོན་ཏེ་ནས་ར་སོ། ཊེན་ཀློ་སི་ཆགས་ས་ཤག་ཨ་ནི་ཅ་ལག་འདི་ཁྱོ་ག་ཡི་མི་འདུག་ལམ་ཁ་ལ་སྟབས་བཟང་ནས་བོད་པ་སྤུ་གུ་གཉིས་ཐུག་སོང་ཨ། རྣམ་རྒྱལ་ངོ་ཤེས་པ་རེད་ཤག་གཅིག་འདི་ར། ཁོ་རང་གཉིས་ཀྱིས་ཧ་རུ་བ་རུ་བྱས་ནས་སྙིང་རྗེ་བི་ཌི་ཡོ་ད་རྒྱབ་མེད་ར། ས་དེ་བར་དུ་སྐྱག་ཟེར་ར་སི་ཊེ་ཤན་བར་དུ་ར། སི་ཊེ་ཤན་ནི་དེ་སླེབས་པ་ད་ཏག་ཏག་ཊེན་ཀློ་སི་ཆགས་ས་ཤག་རྣམ་རྒྱལ་ག་ལེ་ག་ཤག་ལ་ཡིན་ཆེ། ག་ལེ་ག་ཟེར་ར་དེ་ནས་ནང་ནས་མ་ན་ཤུ་ནས་མ་ལི་ར་ཊེན་མི་འདུག་ར། ད་དེ་ནས་མ་ཐོན་ཏེ་ནས་དེ་ར། ཨན་བོག་སིང་དེ་བྱས་ཡིན་ད་དེ་རིང་ང་། ཁ་སང་ཅ་ལག་ཅིག་ཁྱེར་ནས་ད་དཔུང་པ་ནུས་པ་ཆགས་ས་ར། རེད། འོ་ཅི་ནི་ཅ་ལག་དེ་ག་ར་འདུག་ཁྱེད་རང་ཚོ་ད་ལྟ་ཏིག་ཅིག་སྟོན་འོང་ར། ད་ཨན་བོག་སིང་བྱེད་དུ་ལོ་སྐམ་གཅིག་གོ། ཀེམ་ར་ཕ་ཅིག། འདི་ཞུ་པེས་ཀི། འདི་རེད་ལེན་ཆེ། ཀེ། འདི་ད་སྤུ་གུ་ཆུང་ཆུང་ལེན་ས་རེད། ང་ལེན་ས་རེད། རིང་པོ་བཟོས་ཡོད་ན། དེ་གིས་ད་དེ་གིས་ད། ངས་ལྟའོ། ཨོ་ད་མི་ག་ཤང་ཟེར་ད་ཅ་ལག་ཅིག་འདི་ཡོད་རེད་ལེན་ཆེ་དེ་རིང་ན། ད་དེ་སྟོན་དགོས་ག་རེ་ཤི་ར། ད་འགྲོ་འགྲོ་འགྲོ། Let's go. སྦྱིན་བདག་ལགས། ཧེ་པི། ཨོ་ད་མཐོང་ས་མཐོང་དུ་ནས་ར་དོ་ཧ་ལེ། ད་འདི་ནི་ང་ཚོ་གི་འོ་དེ་ཉིན་མོ་དེ་མགྱོགས་པོ་མགྱོགས་པོ་བྲེ་ལ་གི་མ་ལ་རེད་ད་ལོ། བྲེ་ལ་གི་མ་ལ་ད་མགྱོགས་པོ་མགྱོགས་པོ་ཅ་ལག་བདམས་ལ་ཟེར་ར་ཡ། ད་ངའི་ལག་པ་ལ་ར་པོའིན་ཊི་ཨེན་ཊི་མང་པོ་ར། ད་ཅ་ལག་ཡག་ཤོས་ཅིག་བདམས་དགོས། ཅ་ལག་བདམས་མེད། ང་གཉིས་ཀྱི་དམིགས་ཡུལ་ག་རེ། ང་གཉིས་ཀྱི་དམིགས་ཡུལ་ག་རེ་རེད་ན། ཁ་ལག་ཚ་བོ་ཟེར་ཨོ་ཝེན་ལེན་རེད་ར། ཨོ་ཝེན་ལེན་ཁ་ཚ་མིག་ལྟ་གི་ཅིག་ཨོ་ཝེན་འདི་ལེན་དགོས། མིག་ལྟ་བྱས་ར་ང་གཉིས་ལེན་ཡ་གི། ད་དེ་ཉིན་མོ་དེ་ལ་སི་བྱས་ཆུ་ཚོད་12ལ་སྒོ་རྒྱག་གི་འདུག་དེ་ལག་པ་ལ་པོའིན་ཊི་མང་པོ་བསགས་ར། ད་ཕ་ནས་སྒོ་རྒྱབ་འདུག་གོ་ད་པུ་ལིས་ཀྱིས་དེར་གི་འདུག་ད་ཅ་ལག་ལེན་ཡ་གི་དུས་ཚོད་མི་འདུག་དེ་ང་ཡི་ཡ་མ་བྱས་ར་ད་ཐོན་ནས་ནས་ད་དེ་མིག་གི་ར་ར་བ་ད། མོ་ལ་པོའིན་ཊི་འདི་ཁོ་རང་ལག་པ་ད་མོ་ལས་ཅ་ལག་ག་རེ་ལེན་གཅིག་ལེན་གཅིག་ལེན་ལ་མོ་ཐབས་ཤུགས་ཅ་ལག་ཅིག་ལེན་ཡོད་རེད། དཔེ་ཅ་ལག་འདི་ད་ངས་ཁྱེད་རང་ཚོ་བསྟན་ སྟོན་སྟོན་ཅིང་ཚང་མ་ལ། ད་ཅ་ལག་འདི་ལྟ་ལོ། ངས་ཡག་ག་ཡག་ཤོས་འདི་བདམས་ཡིན་པ། དེ་འདི་རེད་ཤག་རོ་བོ་ཊི་ཀུ་ཟི་ག་རེ་ཀུ་སི་ཨེར་མལ་ཊི་ཕང་ཤན་ལ་ཤི་ར། ཨོ་ཁེ་འདི་ནི་བསྟན་ནམ། དོན་འདི་བསྟན་འདི་དེ་འདྲས་བྱོས་རེད། འདི་ལ་ང་རང་ནམ་རྒྱུན་ཁྱོད་འགོ་ཐུབ་ཀྱི་འདུག་ཁྱོད་འགོ་ཐུབ་ཀྱི་འདུག་ཨོ་ཁེ། ད་འདི་ལ་ང་ཚོས་ཀྱི་འདུག་ལམ་སང་འོ་ར་ཚ་འདུག་གོ་དུས་ད་སོ་སོ་གི་རྩེད་མོ་རྩེ་རྒྱུ་གི་པེ་ཤ་འདི་གི་ག་ལ་བ་ད་མ་རྩ་འདྲ་བོ་ཅིག་རག་འདུག་ཡ་ལྟ་ཡིན་པ། ང་ཡི་མ་རྩ་ད་དམིགས་བསལ་ཞེ་དྲག་བཙུགས་ཡོད་མ་རེད། ད་ཁྱོད་ཚོ་ས་མང་པོ་བཙུགས་ཡོད་རེད། ང་གཉིས་ཀྱི་སི་རིབ་སྒོར་མོ་100ཅིག་བཙུགས་རེད་འདི་ཉིན་མོ་འདི་ལ། འདི་ཉིན་མོ་འདི་ད་ལ་སི་རེད་ལ་ནི་སྒོར་མོ་100བཙུགས་ད་ཞེ་ན་ང་གཉིས་100འདྲ་བོ་བཙུགས་ཀྱི་གོ་ར་མེད། འདི་ལ་ང་གཉིས་ཀྱི་ 50 50བཙུགས། 50 50བཙུགས་གོ་རེད། ད་འདི་ལ་ང་ཚོས་ཀྱི་ཅིག་རྩེད་མོ་རྩེ་ད་ལ་སི་ཁྱོད་འོང་དུས་གོ་དུས། གོ་རྣམ་རྒྱལ་གྱི་གོང་ཚད་བརྩེགས་ཅི་རེད། འདི་ལ་གོང་ཚད་དེ་སྒོར་མོ་ག་ཚོད་རེད་ཤག་200། 220རེད་ཅི་རེད་ཤི་ར། དེ་ང་ཚོ་ལ་220དེ་ག་རང་ལ་མ་རྩ་ལོང་བ་མ་ཚད་ཁེ་བཟང་རག་འདུག་ཨ། ཁེ་བཟང་རེད། རྩེད་མོ་རྩེ་ཁེ་བཟང་། ཐོན་ཐོན་གནས་དེ་ར། ད་གཉིས་རག་ས་ད་དེ་གང་ལ་བཤད་ན། དེ་གོང་ག་ཚོད་རེད། 500ག་ཚོད་ཅིག་540འདྲ་བོ་ཅིག་རེད་ཤི། ཨོ་50འདྲ་བོ་ཅིག་རེད་ཤི། ཨོ་ཁེ། ཨ་ནི་ད་ཅ་ལག་མང་པོ་རྣམ་རྒྱལ་ག་ལེ་ག་ལེ་ཕ་གི་ད། ཨོ་ཁེ་ཅ་ལག་ཁྱེར་ཤག་རྣམ་རྒྱལ། ད་དེ་སྔོན་ལ་རྩེ་རྒྱུ་ཅིག་ར་པོའིན་ཊི་འདི་གང་ཚ་ལེན་དགོས་ར་ང་ཚོ། ཨ་ནི་ཅ་ལག་ག་ལེ་ག་ལེ་ལེན་གི་ལེན་གི་སྟོན་གི་སྟོན་གི་ཅོ། ཏན་ཏ་ར་ལ་ཅ། དེ་འདི་རེད། སི་པི་ཀར་ཆེ་ར། ཨ་ནི་ཀ་ར་ཨོ་ཀེ་འདྲ་བོ་ཡིན་མ། ཨ་ནི་གཞས་བཏང་ཡ་དང་མའིག་དང་ཚང་མ་ཡོད་རྒྱུ། ད་ཚ་ཚ། ད་འདི་ལབ་འོ་ད་འདི་གང་འདི་ཡིན་མེད། འདི་ང་ཚོ་ལབ་མ་ཤིན་ལ་འགྲོ་ཡིན་ར། ལབ་མ་ཤིན་ལ་ནི་པོའིན་ཊི་བདམས་ཡ་མི་འདུག་ཨ་ནི་འུ་ཐུག་ནས་ད་དེ་ཐུར་མ་དེ་བདམས་ཡིན། ཐུར་མ་དེ་དང་། 24 སེཊ་པི་སིས་རེད་ད། སེཊ་རེད་དེ་གང་ཚ་ར། ཐུར་མ་དེ་དང་ཨ་ནི། འདི་གཅིག་ལེན་ཡིན་པ། ཊོ་སི་ཊར་འདི་ངས་ལ་ས་ལབ་མ་ཤིན་ཨེ་འདྲི་ཅ་ལག་ཡག་པོ་མི་འདུག་བཊ་སི་ཊིལ་ཡེ་ད་ཡག་ཤོས་བདམས་དགོས་ར་ཡ། པོའིན་ཊི་ད་པ་བའི་ཅ་ལག་མི་འདུག་ཨེ་འདྲི། ཊི་ཝི་ལེན་དགོས་བསམ་ས་ཊི་ཝི་ལ་ལེན་ཐུབ་ཡ་མ་ཧར་ཊི་ཨ་ཊེག་ཨ་འདི་ནི་ང་ཚོ་ད་གར་ས་དེ་མིང་ད་ལྟ་ང་རང་ཚོ་པི་ཅི་ཀོ་རྩེ་ས་བྱོས་ར། པ་ཅིན་ཀོ། ངོ་འདི་ནས་རྩེ་རྒྱུ་རེད། བེ་བི་ལིཤ་གི་ཧེར་ཌྲའི་ཡར་ལེན་པ། ཅ་ལག་ད་རྣམ་རྒྱལ་ང་གཉིས་ར་གྱོང་ཅི་ཡང་མེད་རྒྱུ་ལེན་པ། ད་དེ་ཧེར་ཌྲའི་ཡར་གཅིག་ལེན་ར། སྔན་མ་ནི་ང་ལ་ཧེར་ཌྲའི་ཡར་མེད་ར། རྣམ་རྒྱལ་ཉོ་དགོས་ཉོ་དགོས་ལ་དེ་རྣམ་རྒྱལ་ཉོ་ཉོ་ལ་ཅི་ཉོ་མི་ཡོང་། ད་དེ་ནི་དེ། अपने पास ड्रोन है भाई। ཌྲོན། ཌྲོན་ལེན་ཡིན། ཊྲའི་བྱས་ན་ནང་ལེན་ཡང་། ཌྲོན་ཡང་འགྲོ་གི་འདུག་ད་ཁྲག་ཁྲག་འགྲོ་གི་འདུག་གི་ཅོག་ར་ཤི་ཤི། ཌྲོན་གྱི་མོ་ཡོད་ཁྲག་ཙམ་གྱི། ཨོ་ཁེ། ད་འདི་རྣམ་རྒྱལ་ལ་ལྡེ་མིག་ན་རག་རྒྱུར། ལྡེ་མིག་ཡན་འགྲོ་གོ་པེ་ཅི་ད། འོ་འདི་ན་རག་རྒྱུར། གོ་པེ་ར་སི་པི་ཀར་འགྲོ་ཅི་འདུག་འདི་གང་ཤེས་ཅུ་རི་ཡ་རྒྱ་མ་རྒྱ་ད་གོ་མོ་ང་ཚོ་ཡིན་ཧ་མོ། ད་མེད་ད་དེ་འདྲ་འགྲོ་ཅི་འདུག་ཅོག་སོ་འགྲོ་ཅི་འདུག་ར། འདི་ལེན་ར། ད་ངས་རྣམ་རྒྱལ་ལེན་པ། ཅ་ལག་ལེན་ཚར་ལ་གྱོང་མེད་རྒྱུ་སོ་སོ་ནང་ད་པ་ཡོད་ལེན་དགོས་ར་ཡ། རྩེད་མོ་རྩེ་ད་འདྲ་མ་འདྲ་ར་འགྲོ་རུ་གུ་རི་ཡ་འགྲོ་ད་ལེན་ནི་ཁ་ཆེ་ར། འདི་ལེན་ཡིན་ཆེ། དེ་ནང་ལ་ར། 24། 24མ་12རེད། ཨ་ལེ་12པི་སི་སེཊ་རེད། ཁབ་16། ཧ་ཡང་འགྲོ། ཧ་ཡང་ཨེ་འདྲ་ཡག་པོ་འདུག་ཅ་ལག་འདུག་ཨ། རྣམ་རྒྱལ་ཁ་བསྟན་ལྟ་ཡིན་པ་ང་གཉིས་ཅ་ལག་ཨེ་འདྲ་ཧང་སང་ཡག་པོ་ནང་འདུག་གི་ནང་ཆས་འདི་འདྲ་དགོས་ར། རྗེས་མ་ང་ཚོ་ལོ་ཆུང་པོ་ར་ན་ཁ་བ་ཅ་ལག་ཉོ་མ་དགོས་བྱས། སྐབས་ནི་ཅ་ལག་ཉོ་དགོས་མི་འདུག་ང་གཉིས་བྱས། ཨ་རྣམ་རྒྱལ་ཁྱོད་རང་ག་ཅིག་ཨ་ར་ར་ལྡེ་མིག་ནང་རག་རྒྱུ་དེ་སྟོན་དང་། ཨ་ལས་ལྡེ་མིག་རག་རྒྱུ་ཡ། ད་དེ་ཡ་ལྡེ་མིག་ནང་ལ་ཡ་ཡ་མཚན་ཅིག་རག་ཡོད་ད། ཡ་ལྡེ་མིག་ནང་ན་ང་ལ་ཡ། ག་ད་སྐོར་ཅིག་དེ་ར་རེད། ད་ཤོག་གུ་བཀོག་ཚར་རྣམ་རྒྱལ་གྱི་ར། དེ་ནང་ག་རེ་ལབ་ན་ང་ཚོ་གི་ ཐོ་བ་དང་གཅུ་སི། གཅུ་སི་བེ་དང་སྐམ་པ་འགྲོ་བ་དང་དེ་འདྲས་རེད། ལག་ཆ་ ཅ་ལག་འདྲ་མི་ད་ལག་ཆ་བླུགས་ས་འགྲོ་ཅིག་རེད་ཤི་ར། ལག་ཆ་འདྲ་མ་འདྲ་འདུག་འདི་ན་འདྲ། རྣམ་རྒྱལ་ད་ག་ད་གོ་ད་འོར་ཆོ་ས་གི་འདི་ནི་ཊེ་བལ་ཅིག་རག་ཡོད་རེད། ད་ཊེ་བལ་འདི་ད་ད་ལྟ་འདི་བི་ཌིའོ་ཀེམ་ར་གི་འོག་ལ་བཞག་ཡོད། ཨ་ནི་འོ་འདི་དེ་མི་འདུག་ར། རྣམ་རྒྱལ་གཞན་པ་སྐད་ཆ་ལབ་དང་ངས་འདི་ཞུ་བར་ ཟེར། འདི་ཞུ་བར་ལ་ད་ང་ཚོའི་གི་བརྙན་པར་ར་ཡ་ད་མང་པོ་ར་ར་ད་ཅ་ནང་ཕྱི་ར་ནི་ར་ཅ་ལག་ག་བོ་ད་སྐད་བཤད་ར་ད་ཅ་ལག་མ་སྟོན་གི་སྟོན་ཚེ་རེད་དོ། ཡང་དེ་ད་དེ་པར་ལོ་སྟོན་དེ་ཞེ་ཅ་ལག་དེ་ཡ་ད་ ཅི་ངས་འདི་ལེན། འདི་ག་རེ་ག་ཅི་ཏ་ཕིལ་ག་ཅི། ཏ་ཕིལ་ག་ཅི། ཧ་ཡང་། འདི་ག་རེ་ནོ་འགྲོ་ཚ་གས། ང་ཅ་ལག་སྟོན་ཁྱོད་རང་ག་ཅི་སྟོན་ད་ཧོ། ཧ་ཡང་འདི་ར་ཐིར་ད་བིད་ཁེབ་ཅོ་ཡོད་ཀྱོ། ཁེབ་ཅོ་ཡོད་ཀྱོ་རྐང་འདི་ནས་ཁ་ཅིག་ཁེབ་ཅོ་འདི་ཅ་སང་པོ་ད་ཡ། ཁེབ་ཅོ་ཆ་ཆ་མ་ར་ར་ཨ་ནི་ཁ་ལག་བཟོ་དུས་དཀའ་ལས་ཡོད། འདི་ངས་ཆ་འདི་གཅིག་ལེན་ཡིན་ར། ད་རྣམ་རྒྱལ་ག་ར་ད། དེ་ནས་འདི་ཡང་ག་རེ་ལྡེ་མིག་ནང་ར་ལྡེ་མིག་ནང་ར་རེད། འདི་ང་ཚོའི་གི་སོ་སོ་ནང་གི་ད་ལོ་ཆུང་མོ་གི་ཟུར་འདི་བ་སོ་སོ་གི་དགོང་དག་ཚད་ཀྱི་གློག་ཌིམ་ལའིཊ་འདི་བ་འདི་འདྲ་རེད་འདུག་འོ་འདི་འདྲ་ཞིག་ལེན་ཡིན་ར། འདི་མཉམ་དུ་ར། འདི་རྒྱུ་མིན་དཔེ་འདུག་གོ་འདུག་ར། འདི་མཉམ་དུ་ཅ་ལག་གཉིས་གཉིས་བཞག་འདུག་གཅིག་འདི་འདིར་ཝེ་ཀྱུམ་ཀི་ལི་ནར་ཨ་འདྲ་ཙན་ནས་གཙང་མ་སེ། ད་ང་ཚོ་གང་གང་ལ་བཞག་འོ་འདི་ད་དོན་མེད་ར། གང་གང་ལ་བཞག་ངས་ཁྱེད་རང་ཚོ་ལ་ཀེམ་ར་ཕར་ཁྱེར་འགྲོ་དགོས་ར། ད་མ་ཅིག་ཝེ་ཀྱུམ་ཀི་ལི་ནར་སྔས་མ་སྔས་མ་གི་ཇ་དམ་ཐོབ་སྐྱོར་ད་ལོ་དེ། ད་གཉིས་ཐོབ་སྐྱོར་ར་ཁོ་ར་ན་ནིང་ག་ཅོ། ད་དེ་ཝེ་ཀྱུམ་ཀི་ལི་ནར་ཨ་འདི་རྒྱབ་ལ་ར་ཧ་ཡང་ཆེན་པོ་ཅིག་ཆེན་པོ་ཅིག་ཁབ་ཅིག་ཡོད་རྒྱུ་ཅིག་རེད། ཧ་ཡང་ཆེན་པོ་འདི་རེད་ད། ད་འདི་སྟོན་དགོས་རེད་ཝེ་ཀྱུམ་ཆེ་དེ། ག་ལེགས་རེད། ང་རང་ཚོ་སྔས་མ་ད་ལྟ་རང་ངེད་ཀྱི་ཧ་ཡང་གཅིག་ཚོད་ས་འོ་འདི་ལས་ཆེ་འདི་གམ། འོ་འདི་ཆེ་ཁེབ་ཅོ་ཡོད་སྐྱོར་ད་ཡང་། ད་ཡང་། འདི་ག་རེ། ལྡེ་མིག་རེད་མ་ར་ལྡེ་མིག་མ་རེད། འདི་ཆུ་གཉིས་མཉམ་དུ་ང་ཚོ་རྩེད་མོ་རྩེ་ག་འགྲོ་འདུག་གོ་ད་ཅ་ལག་ག་རེ་བདམས་དགོས་ན་ད་ར། འདི་དུས་ང་ཚོ་ཝེ་ཀྱུམ་འདི་ཆུང་ཆུང་འདི་ར་མེད་ར་རྣམ་རྒྱལ། ར་མེད་ར་འདི་བྱས་ན་ང་ཚོ་ག་རེ་ལེན་ཡིན། པོ་ཡིན་འདི་ལ། པོ་ཡིན་འདི་ལ། ཝེ་ཀྱུམ་ཆེན་པོ་གཅིག་ལེན། ཆེན་པོ་གཅིག་ལེན། འདི་ཨོན་ལའིན་ཉོས་ན་ཡང་གོང་ཆེན་པོ་རེད་ད། ག་ཚོད་ལ་སོ་ཆུ་གཉིས་ཀྱི་གོང་ཆེན་པོ་གཅིག་ལ་སོ། སྒོར་100ཡིན་གཅིག་ལ་སོ། ཆུ་གཉིས། ལ་སོ་ཡ། སྒོར་མོ་100འདྲ་བོ་གཅིག་ལ་སོ་ལ་སོ་ར། འདི་ང་ཚོ་འདི་ལེན་རོགས་འདུག་ང་ཚོ་སྒོར་མོ་45གི་རྩེར། 40རྩེ་ཨ་ནི་པོ་ཡིན་ལ་སི་མ་ཚར་ར། སྒོར་མོ་5ཡི་རྩེ་ཨ་ནི་པོ་ཡིན་རྙིང་པ་ཨེ་འདྲ་རྒྱབ་ནས་ཨེ་འདྲ་ཕྱིན་རྩེ་སྐྱོར། ཨ་ནི་འདི་ནི། འདི་ནི། ཕ་གི་ལ་གཅིག་ཡོད་ར། ཨོ་ཁེ། ཨ་ནི་ཡེས་ང་ཚོ་གི་རའིས་ཀུ་ཀར་བི་ལེན་ཡིན་པ་རྣམ་རྒྱལ་དྲི་མ་བྱས་ཚར། རའིས་ཀུ་ཀར་བི་ཡོད་རེད། རའིས་ཀུ་ཀར་ད་དེ་ར་ཅ་ལག་ཝལ་ད་བཞག་ཡོད་ཨལ་མི་ར་ནང་ལ་ར། རའིས་ཀུ་ཀར་བིད་སྒང་ལ་ཨེ་འདྲ་བྱེད་དགོས་ཀྱི་ཡོད་ཁ་རེ་མོག་བཟང་འགྲོ་ཡོད་དགོས་ཀྱི་ཡོད། རའིས་ཀུ་ཀར་ཆེན་པོ་ཅིག་ལེན་པ། ཊོ་ཊ་ལི་ང་ཚོ་ལ་ད་དེ་རྩེད་མོ་རྩེ་དེ་ཚོ་ད་དེ་མ་རྣམ་རྒྱལ། ཊོ་ཊ་ལི་ང་ཚོ་གྱོང་མེད་ཅ་ལག་རག་སོང་ལ་ཡིན་ཆེ་ར། ཨ་ནི་ཁ་སང་བི་ཌི་ཡོ་ནང་ལ་ཁྱོད་རང་ཚོ་མཐོང་ས་ཧེཌ་ཕོན་འགྲོ་ད་ཅ་ལག་འདྲ་མི་འདྲ་སྟོན་སྟོན་སོང་། དེ་ག་རང་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་དངོས་གནས་ཁོ་ར་རྩེ་ག་འགྲོ་ཡ་ན། འདི་ཀམ་ནི་འདིར་རྩེ་ལོ། ད་རྩེ་ཤེས་འོར་ད། པ་ཆིན་ཀོ་ལ་ཡིན། རྩེ་ཤེས་འོ་གོ་རེད་ཅི་རྩེ་ཚང་མ་ཕར་སླེབས་ཚར་ན་རྩེ་ཤེས་ཀྱི་རེད་ཚང་མ། ཨ་ནི་སྐྱིད་པོ་ཡོད་བྱུང་སོང་། ཨ་ནི་ང་རང་ཚོ་མེ་ལ་འདི་ལ་འགྲོ་ནི་ཊའིམ་པ་སི་ཡག་པོ་བྱས་ད། རྣམ་རྒྱལ་ལས་ཀ་སི་ཊར་ཊི་ཕྱིན་ད་ཉི་མ་གཉིས་པ་འདྲ་བོ་ཅིག་ཆགས་གོ་ར། ད་གུ་རི་ཡ་འདི་བི་ར་རེད་ཆེན་པོ། འདི་ཁ་ཚ་ཡུ་ཊུབ་ནས་ལ་ཚ་ཡིན་པ་ཡ། ཨོ་སི་ཊར་ཊིང་ཁོ་ར་འདི་བླུགས་ཡིན་པ་སྒོར་མོ་2རག་རྒྱུ་དེ་ར། ད་མི་མང་ད་གཅིག་ལྟར་མོ་ལྟར་འདི་ལྟ་གོ་གོ་ལ་དེ་ར་ཁ་སི་མ་ནི་ཏག་ཏག་རུ་ད་ངས་ལེན་ལེན་ལེན་པ་སེམས་པ་ནེམ་ལེན་ལེན་ལེན་ར་ངས་ལེན་བཅུག་མ་ང་ལེན་ར་ཐབས་ཆེན་པོ་ཅིག་འདུག་ར་ཤ་ཨིན་འདྲ་སྐྲག་ས་འདྲ་ང་འོ་དེ་དཔེ་ནའོ་འགྲོ་སྟ་ལེན་བཅུག་མ། ཤ་སྐྲག་ག་འགྲོ་གི་ལེ་ནང་ལ་ཤ་སྐྲག་ཡ་མེད་ནང་ཤ་གཅིག་པོ་མ་རེད་ད་སབ་ཇི་པི་སྐྲག་ཡ་ཡོད་རོ་དེ་མོ་ལེ་ལེ་མོ་ལེ་རིང་པོ་འདི་ག་སུ་ག་ཤི་འདི་ག་སུ་མ་རེད་ད་འདི་ག་སུ་རིང་པོ་རིང་པོ་འདུག་ག་ཤི། མི་ཆུས་ལེན་ཅི་ནི་ཁ་ལག་ཟས་འདུག་འདི་ག་ལ་ར་ལེན་བཅུག་མ་སྟེ། ཨ་ནི་འདི་འགྲོ་རེད་ཤག་ཨ་ནི་འདི་བི་ཌི་ཡོ་འདི་རྐང་སྟེང་དུ་བཟོས་ཡིན་པ་ཅ་ལག་དེ་ཚོ་སྟོན་བྱེད་དུ་ལས་ཀྱང་། ད་དུང་ཁོང་ཚོ་ག་ཅི་ར་ད་ལྟ་སྤྱི་ཟླ་7པ་དང་སྤྱི་ཟླ་7པ་གི་ལཱསི་ཨ་ནི་8པ་ལ་ར་འགོ་ནས་བཙུགས་ཡ་རེད་ཤག་འདི་ཏ་རིག་ག་ཚོད་རེད་འདུག་ཨ་ནི་ངས་ཁྱེད་རང་ཚོ་ལབ་གོ་ས་ག་ཚོད་རེད་འདུག་ང་པར་ཡག་པོ་ཅིག་འཛུམ་བསྟན་ནས་ཁྱེད་པར་རྒྱག་ཡ་དྲན་པ་བྱེད་ཤག་ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤག་ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཚེ་རིང་བཱའི་བཱའི།